དམར་པོ་མཆོད་མེ་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ན་བཟའ་དམར་པོ་མཆོད་མེ་འཛམ་གླིང་ཡོངས་ལ་བསྐོར། ན་བཟའ་དམར་པོ་མཆོད་མེ་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ན་བཟའ་དམར་པོ་མཆོད་མེ་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ན་བཟའ་དམར་པོ་མཆོད་མེ་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། འཛམ་གླིང་ཞི་བདེ་བསྐྲུན་སོང་། ན་བཟའ་དམར་པོ་མཆོད་མེ་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ན་བཟའ་དམར་པོ་མཆོད་མེ་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ན་བཟའ་དམར་པོ་མཆོད་མེ་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ན་བཟའ་དམར་པོ་མཆོད་མེ་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ན་བཟའ་དམར་པོ་མཆོད། བཀྲ་ཤིས་བདེ་ལེགས་ལགས། ད་དེ་དུས་རྒྱུན་ནང་བཞིན་ང་ལ་དྭགས་དགོན་ཚོགས་ནང་ཚོགས་ད་ག་ནང་བཞིན་ང་ཚོ་རང་ཚོ་བོད་མི་གཞིས་ཆགས་ང་ཚོ་མཉམ་རུབ་བྱས་བྱས་ཏེ་གོང་ས་མཆོག་ལ་དེ་རིང་དུ་གདན་འདྲེན་ཞུས་པ་རེད། ཨ་ནི་དེ་རིང་དམིགས་བསལ་གྱི་ཨ་ནི་ད་དམིགས་བསལ་གང་བཀའ་སློབ་ད་ཕེབས་མ་སོང་སྟེ་ཡིན་ན་རྒྱལ་བ་རིན་པོ་ཆེ་དངོས་སུ་བྱས་བྱས་ཞལ་རས་དེ་ཚོ་ཧ་ཅང་ཡག་པོ་འདུག་ཨ་ནི་ཞེ་དྲག་དགའ་པོ་བྱུང་སོང་། ཨ་ནི་མི་མང་ངོས་ནས་ཡིན་པ་ཡིན་ན་ཡང་གནམ་ཐང་ནས་བྱས་ཏེ་ཕོ་བྲང་བར་དུ་དཔེ་ཐེ་རྒྱལ་པོ། ཨ་ནི་ཞེ་པོ་ཅིག་ད་དད་པ་དང་དམ་ཚིག་ཨ་ནི་དཔེ་དང་བ་གསུམ་གྱི་སྒོ་ནས་དགའ་སྤྲོ་དང་གསུམ་གྱི་སྒོ་ནས་ཞེ་པོ་ཅིག་དེ་གནང་སོང་། ཨ་ནི་དམིགས་བསལ་གྱི་ཞེ་དྲག་དགའ་པོ་བྱུང་སོང་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་ད་ངས་འདི་ང་རང་བསམ་ཚོར་ལ་འདི་ཚོར་གྱི་འདུག་ག་ཞུ་དགོས་རེད་ད། དུས་རྒྱུན་ད་སངས་རྒྱས་ཁོང་རང་གིས་གསུངས་པ་རེད། གང་ལ་མོས་པ་གཙོ་བྱས་ན་དེ་ཡི་དྲུང་དུ་ཐུབ་དབང་བཞུགས་གསུང་གི་ཡོད་རེད། ང་རང་ཚོའི་ ད་ཅིག་ལ་དྭགས་རེད། བོད་མི་རེད། དམིགས་བསལ་གྱིས་ད་རྒྱལ་བ་རིན་པོ་ཆེ་ལ་དད་པ་ཤུགས་ཆེན་པོ་ཡོད། དམ་ཚིག་ཡག་པོ་དེ་ཚོ་སྲུང་དུས་ཙམ་པ་ཨ་ནི་རྒྱལ་བ་ཡང་ཡང་སྲིད་ཡང་སྲིད་ལ་དྭགས་ལ་དེ་ཚོ་ཆིབས་བསྒྱུར་བསྐྱངས་པ་རེད་ཟེར་དུ་བསམ་གྱི་འདུག་དམིགས་བསལ་གྱིས་ཨ་ནི་གནམ་གཤིས་ཆ་ནས་ཡོད་ཞུས་པ་ཡིན་ན་ཡང་ཇུན་ཇུ་ལའི་ཨོ་གསྟ་གསུམ་འདི་དམིགས་བསལ་གྱི་ཡག་པོ་ཡོད་རེད། ཨ་ནི་སྐུ་མདུན་ཉེ་ཆར་ཨ་ནི་དུས་སུ་ཞབས་པུས་ལ་དེ་སྨན་བཅོས་གནང་བྱས་དུས་སུ་ད་ཐུགས་ངལ་སྐུ་ངལ་གསོ་ཡ་དེ་ད་གསོ་ཡ་ཕེབས་ཡ་དེ་ཁོ་རང་ང་རང་ཚོ་ཚང་མ་ལ་ཞེ་དྲག་ཡག་པོ་རེད། སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་བྱས་དེ་ཞེ་པོ་ཞིག་དགའ་པོ་དང་ཨ་ནི་དེ་ཡག་པོ་འདུག་ཞུ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་དཔེ་མི་སྲིད་པའི་ཚོར་བ་ལབ་ན་ད་ཅིག་དགའ་སྤྲོའི་གི་ཚོར་བ་འདུག་ག་ཅི་ལབ་ན་ད་རིན་པོ་ཆེ་མཆོག་ཨ་ནི་ད་གནམ་གྲུ་བརྒྱུད་བྱས་ལྡི་ལི་ནས་མར་ཡ་ལ་དྭགས་ལ་ཆིབས་བསྒྱུར་གནང་རེད། དེ་སོང་ཙང་ཨ་ནི་ད་དེ་རིང་ཨ་ནི་རིན་པོ་ཆེ་ཅིག་འདི་ལ་ཕེབས་བྱས་ཨ་ནི་མི་མང་ལ་ཅིག་ད་ག་ལབ་དགོས་རེད། བྷི་ལེ་སིང་འདྲ་ཅིག་གནང་བྱས་ནས་ཨ་ནི་ད་རིན་པོ་ཆེ་ད་ལྟ་གཟིམ་ཆུང་ལ་མར་ཆིབས་བསྒྱུར་གནང་ཚར་བ་རེད། དེ་སོང་ཙང་དེ་རིང་ཨ་ནི་ལ་དྭགས་ཀྱི་ད་ཆོས་ལུགས་རིས་མེད་ཀྱི་ཨ་ནི་མི་ཡོངས་རྫོགས་ཨ་ནི་ལམ་ཁ་ཐ་ཐོ་ཐ་མ་ཨ་ནི་ཅིག་རིན་པོ་ཆེ་ལ་ཕེབས་བསུའི་ཐོག་ཨ་ནི་ཕེབས་བསྡད་ཤག་དེ་ཅིག་ཞུས་ཡོད་མ་རེད། ཨ་ནི་ད་རིན་པོ་ཆེ་ཕེབས་ཚར་ནས་རྗེས་ལ་ད་རིན་པོ་ཆེ་གི་ད་ཨོ་ཕིས་ལ་ན་ད་སྐུ་ངོ་མཆོག་དང་མཉམ་དུ་ཨ་ནི་ཅིག་མི་ཊིང་བྱས་རྗེས་ལ་མ་གཏོགས་དེ་འདྲའི་ཚང་མ་ཞུ་ཐུབ་ས་མ་རེད། ཙེ་འཛམ་བུ་གླིང་ཡ་ལེ་ཨི་ཙུག་སྐྱིད་པོ་ཡོད། ང་ཅེ་ལ་དྭགས་ལ་རིན་པོ་ཆེ་ལེ་ཕེབས་ཏེ་ཡ་ལེ་དེ་ཚང་མ་སྐྱིད་པོ་རག་ལེ་ཀ་ས། ལགས། ང་ཚོ་ཚང་མ་དཔེ་བསོད་ནམས་བསགས་པོ། དཔེ་སེམས་པ་དགའ་སོང་། དཔེ་མི་སྲིད་བྱིན་རླབས་ཆེན་པོ་ཡང་བསྐྱར་མཇལ་ནས་དཔེ་དགའ་བོ་བྱུང་སོང་། བུ་མོ་ཐུགས་རྗེ་གནང་། དེ་ན་ད་ཐེངས་ཡིད་བཞིན་ནོར་བུ་ཕེབས་ཚེ་མ་ལ་དྭགས་དགའ་བ་རག་མ་སྐྱིད་པོ་རག་དེ་ནི་ད་ལོ་གསུམ་སོང་ད་ངས་སྦྱིན་བདག་ཚོ་ཚེ་དོན་དག་སྐྱབས་སུ་མཆི། དེ་མང་པོ་ཞུ་དགོས་མེད། དེ་ཚང་མ་དགའ་མོ་རག་མ་ཡིད་བཞིན་ནོར་བུ་ཕེབས་སུ་སྐྱབས་སུ་མཆི། It is my pleasure to come here again. I'm from Lahaul. I was former chairman National Commission and MLA from Lahaul Spiti. So it is my pleasure to have come here and receive His Holiness today. And His Holiness stays here for two more months.